རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་རྗེས་མ་དེའི་ཆེད་དུ་འོས་བསྡུ་གནང་བཞིན་པ་འདིའི་ནང་ལ། རྒྱ་གར་གྱི་གྲངས་ཉུང་མི་རིགས་ཤིག་ནས་ཡིན་པ་གཞུང་འཛིན་ཚོགས་པའི་འོས་མིས་བུད་མེད་ཞིག་ལ་རྒྱལ་ཁ་ཐོབ་རྒྱུའི་རེ་གཞི་ཡོད་པ་རེད། རྒྱ་གར་དབུས་དང་ས་གནས་མངའ་སྡེ་ཁག་གི་ནང་ལ་གཞུང་འཛིན་བྷ་ར་ཏི་ཡ་ཇན་ཏ་ཚོགས་པ་ལ་འཐུས་མི་གྲངས་མང་ཡོད་པར་བརྟེན། ལྕམ་དྲོ་པ་ཏི་མུར་མུ་ལ་འོས་འདེམས་ཐོབ་རྒྱུར་ཕལ་ཆེར་གཏན་འཁེལ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་འོས་བསྡུ་གནང་སྟེ་གཟའ་ཕུར་བུའི་ཉིན་མོ་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་གི་ཡོད་པ་རེད། གལ་སྲིད་ལྕམ་དྲོ་པ་ཏི་མུར་མུ་ལ་འོས་འདེམས་གཏན་འཁེལ་བྱུང་ཚེ། ཁོང་ནི་རྒྱ་གར་གྱི་ནང་ལ་བུད་མེད་ཀྱི་སྲིད་འཛིན་གནང་མཁན་གཉིས་པ་དང་། དེ་བཞིན་རྒྱ་གར་ཤར་ཕྱོགས་ཨོ་རི་ས་མངའ་སྡེ་ནས་ཡིན་པའི་སན་ཏལ་གྲངས་ཉུང་མི་རིགས་ཀྱི་བུད་མེད་ཞིག་སྲིད་འཛིན་ལ་འོས་འདེམས་བྱུང་བ་ཐོག་མ་དེ་གྱུར་བའི་ལོ་རྒྱུས་གསར་གཏོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གཞུང་གིས་ཨུ་རུ་སུ་དང་བྱང་ཀོ་རི་ཡའི་ཐོག་ལ་གྱོང་རེག་བྱེད་པའི་ལངས་ཕྱོགས་མུ་མཐུད་ནས་དམ་འཛིན་གནང་རྒྱུ་ཡིན་ཞེས་ཨ་མི་རི་ཀའི་གཞུང་གི་སྲིད་བྱུས་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། ལྕམ་ཡེ་ལན་གྱིས། Russia's illegal ར་ཤི་ཡའི་ཁྲིམས་འགལ་གྱི་དམག་འཁྲུག་འདི་དང་འདིའི་མཇུག་འབྲས་སུ་རྒྱལ་སྤྱིའི་ནུས་ཤུགས་ཀྱི་རིན་གོང་ཇེ་མཐོར་ཕྱིན་ཏེ། དཀའ་རྙོག་བཟོ་རྐྱེན་འདི་ཚོ་ལ་བརྟེན་ནས་སྲིད་དབང་སྒེར་འཛིན་པ་ཝུ་ལ་ཏི་མིར་པུ་ཏིན་ལྟ་བུའི་ཤུགས་རྐྱེན་གྱི་འོག་ལ་ཕྱི་རྒྱལ་གྱི་རྡོ་སྣུམ་དེ་དག་རེ་ལྟོས་བྱེད་མི་དགོས་པར། ང་ཚོས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་དག་སྲུང་སྐྱོབ་བྱེད་དགོས་ཀྱི་རེད། ཁ་སང་ལྕམ་ཇེ་ནེད་ཡེ་ལན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་ཆུ་ཀྱུང་ཧོ་དང་མཉམ་དུ་མཇལ་འཕྲད་ཀྱི་སྐབས་སུ། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་རྒྱལ་སྤྱིའི་རྡོ་སྣུམ་གྱི་རིན་གོང་ཇེ་ཉུང་དུ་གཏོང་རྒྱུ་དང་། ར་ཤི་ཡའི་རྡོ་སྣུམ་གྱི་ཡོང་འབབ་དེ་དག་བཀག་འགོག་བྱེད་རྒྱུའི་དོན་དུ་ཐབས་ཤེས་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། མེན་མར་རམ་འབར་མ་ཡུལ་གྱི་རྒྱལ་ས་ཡོན་ཀུན་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུལ་དེའི་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་ཨན་སན་སྐུ་སྲོག་བཀྲོངས་ནས་ལོ་ངོ་75འཁོར་བའི་དཔའ་བོའི་ཉིན་མོ་དེ་སྲུང་བརྩིའི་མཛད་སྒོའི་ཐོག་ལ། དབུ་ཁྲིད་དམ་པ་དེའི་སྲས་མོ་ཨན་སན་སུའུ་ཅི་དྲག་པོའི་གཞུང་གི་བཙོན་འཇུག་འོག་ལ་ཡོད་པའི་རྐྱེན་གྱིས་མཛད་སྒོར་ཕེབས་ཞུགས་གནང་ཐུབ་མེད་པ་རེད། སྔ་ལོ་འབར་མའི་དྲག་པོའི་དམག་སྡེ་ཡིས་གཞུང་སྲིད་བཙན་འཕྲོག་བྱས་ཏེ། ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་ཞི་བའི་སྲིད་གཞུང་དེ་མགོ་རྟིང་བསློགས་ཏེ། ལྕམ་ཨན་སན་སུའུ་ཅི་གི་ཐོག་ལ་ཉེས་འཛུགས་འདྲ་མིན་བྱས་ཏེ། ཁོང་དང་དེ་མིན་གཞུང་འཛིན་དབུ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་དང་། མི་མང་སྟོང་ཕྲག་མང་པོ་དམར་གསོད་དང་བཙོན་འཇུག་བྱས་ཡོད་པ་རེད། 1947གྱི་ལོ་ལ་དབུ་ཁྲིད་ཨན་སན་དང་ཁོང་གི་ཉེ་བའི་འཐབ་གྲོགས་གཞན་བརྒྱད་ཀྱིས་འབར་མ་འདི་བཞིན་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཉེར་ཡོད་པའི་ཆེད་དུ་ལས་རིམ་འཆར་འགོད་གནང་བའི་སྐབས་དེར། ཁོང་དང་ཁོང་གི་ཕྱག་རོགས་དེ་དག་ལྐོག་གསོད་བྱས་པར་བརྟེན། ད་བར་འབར་མ་ཡུལ་གྱི་ནང་ལ་ལོ་ལྟར་ཕྱི་ཟླ་7པའི་ཚེས་19འི་ཉིན་མོ་འདི་དཔའ་བོའི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད།